རྒྱ་ནག་ནས་བཟོ་སྐྲུན་བྱས་པའི་དྲ་རྒྱ་ཁག་གིས་རྒྱལ་ཁབ་གཞན་གྱི་བདེ་འཇགས་ལ་ཉེན་ཚབས་བཟོ་གི་ཡོད་པའི་བློ་འཚབ་ཆེ་རུ་འགྲོ་བཞིན་པའི་སྐབས་འདིར། རྒྱ་སྐད་དུ་ཏའོ་ཡིན་འམ་དབྱིན་སྐད་དུ་ཊིག་ཊོག་ཅེས་འབོད་པའི་དྲ་ཐོག་ཏུ་བརྙན་ཐུང་འཇོག་ཡུལ་གྱི་བཀོལ་ཆས་བཟོ་ཚོང་ཁང་དེས་ཨ་རི་བ་ཞིག་འགན་འཛིན་གསར་པར་བསྐོ་གཞག་བྱས་ཡོད་ཀྱང་། ཁོང་ནས་བཀོལ་ཆས་དེས་ཨ་མི་རི་ཀའི་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་མེད་པའི་སྐོར་གྲོས་ཚོགས་ལྷན་ཁང་ལ་སྙན་སེང་དང་དག་འབུད་ཐུབ་པ་ཞིག་དགོས་ཀྱི་ཡོད་པ་རེད། རྒྱ་ནག་ནས་ཨ་རིའི་གསང་བའི་གནས་ཚུལ་རྐུ་འཁྱེར་བྱེད་བཞིན་ཡོད་པར་སྐྱོན་བརྗོད་ཕོག་སྟེ། དུས་ཡུན་རིང་པོ་ཞིག་འགྲོ་གི་ཡོད་པ་དང་། ད་ལོའི་འགོ་སྟོད་དུ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་གཉིས་ནས། ཨ་རིའི་གཞུང་གི་ལས་བྱེད་ཚོས་གཞུང་གི་རིག་མཛོད་འཕྲུལ་འཁོར་གྱི་ཐོག་ལ། ཏའོ་ཡིན་འམ་ཊིག་ཊོག་བེད་སྤྱོད་བྱེད་མ་ཆོག་པའི་གྲོས་འཆར་ཞིག་འདོན་གནང་ཡོད་པ་དང་། ཨ་རིའི་དབྱེ་ཞིབ་པ་ཚོས་ཀྱང་། ཏའོ་ཡིན་འམ་ཊིག་ཊོག་ནི་ཨ་མི་རི་ཀའི་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་ཆེན་པོ་ཞིག་ཡོད་པར་ངོས་འཛིན་གནང་གི་ཡོད་པ་དང་། ཞིབ་འཇུག་པ་ཨ་ནི་ཁེ་རི་ཁོ་ནན་གྱིས། When I think about the risks of ངས་རྒྱ་ནག་གི་དྲ་རྒྱ་ཁག་བེད་སྤྱོད་དང་ཕབ་ལེན་བྱས་པའི་སྐབས་སུ་ག་དུས་ཡིན་ན་ཡང་ཉེན་ཁ་ཆེན་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། དེའི་རྒྱུ་མཚན་ནི་ཛ་དྲག་གི་གནས་ཚུལ་ཞིག་བྱུང་བའི་སྐབས་སུ་རྒྱ་ནག་དམར་པོའི་གཞུང་ནས་གནས་ཚུལ་ཞིག་དགོས་ཅེས་ལབ་པའི་སྐབས་སུ་མ་སྤྲད་ཀ་མེད་རེད་ཅེས་གསུང་གི་ཡོད་པ་རེད། Companies for data. ཊིག་ཊོག་བཀོལ་ཆས་བཟོ་ཚོང་ཁང་ནས་རྒྱ་ནག་གཞུང་དང་འབྲེལ་བ་མེད་ལུགས་འགྲེལ་བརྗོད་བྱེད་ཀྱི་ཡོད་པ་མ་ཟད། ཉེ་ཆར་ཨ་རི་བ་ཁེ་ཝིན་མ་ཡར་ཞུ་བ་འགན་འཛིན་ལ་བསྐོ་གཞག་བྱས་ཡོད་ཀྱང་། དབྱེ་ཞིབ་པ་མང་པོ་ཞིག་གིས་ཁོང་ནི་ཨ་རི་བ་ཞིག་ཡིན་ན་ཡང་རྒྱ་ནག་གི་བཟོ་ཚོང་ཁང་དེའི་བདག་པོ་དང་འཛིན་སྐྱོང་བ་ཚོའི་བཀའ་བཀོད་ལ་གསན་འཇོག་མ་གནང་ཀ་མེད་ཞིག་ཏུ་འགྱུར་རྒྱུ་རེད་ཅེས་གསུང་གི་ཡོད་པ་རེད། ཡིན་ན་ཡང་དབྱེ་ཞིབ་པ་ཨ་བྷི་ཤོ་པ་ར་ཀ་ཤ་གིས། It could go either way. He could end up དགེ་སྐྱོན་གཉིས་ཀ་ཡོང་སྲིད་པར་ངོས་འཛིན་གནང་དོན། གཅིག་བྱས་ན་ཁོ་རང་འགན་འཛིན་ལ་བསྐོ་གཞག་བྱས་ཀྱང་ཏའོ་ཡིན་འམ་ཊིག་ཊོག་བཟོ་ཚོང་ཁང་དེའི་བདག་པོ་ཌེ་ཌན་སི་གི་འགོ་ཁྲིད་ཚོས་གང་བཤད་ཀྱི་རྗེས་སུ་འགྲོ་མཁན་ཞིག་ཆགས་སྲིད་པ་དང་། ཡང་གཅིག་བྱས་ན་ཁོ་རང་གྲགས་ཆེ་བའི་ཌིས་ནི་གློག་བརྙན་བཟོ་སྐྲུན་ཁང་གི་འགན་འཛིན་མཐོ་པོ་ཞིག་ཡིན་སྟབས། ཊིག་ཊོག་བཟོ་ཚོང་གི་དམིགས་ཡུལ་གྱི་ཆེད་དུ་ཁོང་གི་དགོངས་འཆར་ལ་བེད་སྤྱོད་དང་ཉན་འཇོག་བྱེད་མ་སྲིད་པ་ཡང་མེད་ཅེས་གསུང་གི་ཡོད་པ་རེད། གང་ལྟར་ན་ཡང་རྒྱ་ནག་དང་ཨ་མི་རི་ཀའི་དབར་ཚོང་དོན་དང་ལྷོ་རྒྱ་ནག་རྒྱ་མཚོའི་རྩོད་གཞི་དང་། ཡང་ཉེ་དུས་རྒྱ་ནག་ནས་ཁྱབ་པའི་ཏོག་དབྱིབས་རིམས་ནད་སོགས་ཀྱི་རྐྱེན་པས་འབྲེལ་ལམ་ཇེ་ཞན་དུ་གྱུར་ཡོད་པས། ཨ་རིའི་གཞུང་ནས་རྒྱ་ནག་གི་དྲ་རྒྱ་ཁག་ཨ་རིའི་ནང་བེད་སྤྱོད་ཀྱི་ཐད་ལ་བརྟག་དཔྱད་དང་བཀག་འགོག་ཤུགས་ཆེ་རུ་གཏོང་རྒྱུ་ཡིན་པ་རེད། དབྱེ་ཞིབ་པ་པ་ར་ཀ་ཤ་གིས། It may have worked in the past, དེ་སྔ་རྒྱ་ནག་གི་བཟོ་ཚོང་ཁང་ཞིག་གིས་ཨ་རིའི་འོས་མི་ཞིག་འགན་འཛིན་དུ་བསྐོ་གཞག་བྱེད་རྒྱུ་དེས་ཨ་རིའི་ནང་དུ་ཚོང་དོན་གཉེར་རྒྱུ་སོགས་ལ་ཕན་ཐོགས་ཡོང་གི་ཡོད་ན་ཡང་། ཏོག་དབྱིབས་རིམས་ནད་འགོས་ཁྱབ་བྱུང་བའི་རྗེས་སུ་ཨ་མི་རི་ཀས་རྒྱ་ནག་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་ཆེན་པོ་ཕྱིན་ཡོད་སྟབས། Now driving geopolitics, a company like TikTok and all ཏའོ་ཡིན་འམ་ཊིག་ཊོག་ལྟ་བུའི་རྒྱ་ནག་གི་དྲ་རྒྱ་ཁག་ནི་ཨ་མི་རི་ཀའི་གཞུང་ནས་བརྟག་དཔྱད་དང་ཁ་གཏད་གཙོ་བོ་བྱེད་ཡུལ་ཞིག་ཏུ་གྱུར་ཡོད་ཅེས་གསུང་གི་ཡོད་པ་རེད།